ཧོ། ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལབ་ད་དེ་འདྲའི་ད་ལྟའི་ཆར་ཕའི་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་གྱི་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་380་དེ་གཅིག་གསན་ན་བསམ་སོང་། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་380་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡས་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕའི་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་འདུག་ཨ། ཨ་ནི་དམིགས་སུ་བཀར་བྱས་ད་ང་ཚོ་དེ་རིང་ད་ལྟ་མདང་དགོང་དང་དེ་རིང་དེ་ཚོ་ནང་ལ་ཨ་ནི་ཡང་ད་ལྟ་ང་ཚོ་ར་ཤི་ཡ་དང་ད་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་ད་དེ་འདྲ་གི་ད་དེ་གནས་ཚུལ་གསར་བ་ཡིན་ན་ཡང་དེ་འདྲ་གི་ཏིག་ད་ག་ད་འགྱུར་བ་གལ་ཆེ་བ་མང་པོ་ཞེ་པོ་ཞིག་ད་ག་ད་ད་ལྟའི་ཆ་ལ་ག་ད་ཕ་གི་ནང་ལ་ཅིག་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་ཨ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ནང་ལ་ཨ་ནི་ཡང་དེ་ཚོ་སྐོར་ལ་ད་ག་ད་སྐད་ཆ་རེ་བཤད་ཅིག་ཆགས་བསྡད་འདུག་ཨ། དེ་ཕྱི་ད་ད་ལྟའི་ཆར་ཕའི་དེ་ན་ང་ཚོ་ག་རེ་ཟེར་ན་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་ནས་ང་ཚོ་ཕའི་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆ་ལ་ག་ད་ཕ་གི་ནང་ལ་ད་དེ་ཟེར་ང་ཚོ་དམག་ས་རང་དང་དེར་འབྲེལ་བ་ཡོད་ད་གནས་ཚུལ་གསར་བ་སོགས་ཡིན་ན་ཡང་དེ་ག་ད་འགྱུར་བ་གལ་ཆེ་བོ་ག་ལ་གང་འཚམ་ཅིག་ག་ད་ཕ་གི་ནང་ལ་ཅིག་སླེབས་བསྡད་འདུག་ཨ། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་ང་ཚོ་ཡང་དེའི་སྐོར་ལ་ཅིག་གོ་ཅིག་ཚིག་ན་བསམ་ཚུལ་ཨ། ད་དེ་ཡང་དང་པོ་དེ་ལ་གང་ལྟར་ད་ལྟའི་ཆ་ལ་ཕའི་ད་ལྟ་དམག་ས་གི་ནང་ལ་ད་དེ་གང་ལྟར་འགྱུར་བ་ཡིན་ན་རེད་ཡང་དེ་རིགས་ཀྱི་གནས་ཚུལ་ག་རེ་ཅིག་གང་ལྟར་ཡོང་གི་ཡིན་ན་མིན་ན་ད་དང་པོ་དེ་ལ་ང་ཚོ་གལ་ཆེ་ཤོས་ཤིག་ག་རེ་གོ་ཚུལ་འདུག་ལབ་ན་ཨ་ནི་ད་དེ་ད་ལྟ་ང་ཚོ་ག་རེ་ཟེར་ད་གང་ལྟར་ད་ལྟའི་ཆ་ལ་རེད་ཡང་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་ཡུཀ་རེན་གྱི་ངོས་ནས་ཕར་ད་ལྟ་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ནས་དེ་རིགས་ཀྱི་ད་འཆར་གཞི་གི་བཟོ་རེད་ཡང་མ་དེ་རིགས་ཀྱི་གྲ་སྒྲིག་བཟོ་རེད་ཡོད་བ། འོ་ད་དེ་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་རྦད་དེ་འགོ་བཙུགས་ཚར་རེད་ལབ་ནས་དེ་འདྲ་ཡི་གང་ལྟར་གསལ་བསྒྲགས་དེ་ཨ་ནི་ད་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ཅིག་མདང་དགོང་དུ་བྱས་ཤར་བ། ཨ་ནི་དེ་བྱས་པ་ཙམ་མ་ཟད་ཨ་ནི་ད་ཁ་ས་དེ་ད་ལྟའི་ཆ་ད་ལྟ་ཡུཀ་རེན་གྱི་དམག་མི་གི་ངོས་ནས་ཨ་ནི་ད་ད་ལྟ་ང་ཚོ་ཡུཀ་རེན་ད་ལྟ་ཤར་གྱི་ས་ཁུལ་ཌོ་ནེ་སི་གཅིག་རེད། ཨ་ནི་ཡུཀ་རེན་ལྷོ་གི་ད་ལྟ་ས་ཁུལ་ད་ལྟ་ག་རེ་ཟེར་དེ་ཛ་ཕོ་རི་ཤི་ཡ་གཅིག་རེད། ཨ་ནི་ད་ལྟ་ད་རུང་ད་ལྟ་ཡུཀ་རེན་ད་ལྟ་ཤར་གྱི་ད་ལྟ་ས་ཁུལ་ད་ལྟ་བག་མུར་ཡོད་བ། འོ་ད་དེ་ཚོ་ནང་ལ་ཨ་ནི་ད་ག་ད་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་གི་ངོས་ནས་ར་ཤི་ཡའི་དམག་མི་ལ་ཧང་སང་ཤུགས་ཆེ་བོ་ཞིག་ག་ད་འཛིང་ཡས་ཅིག་ཆགས་བསྡད་འདུག་བ། ཨ་ནི་དེའི་འཛིང་ཡས་དེ་གི་ནང་ལ་ཨ་ནི་ད་ལྟ་མདང་དགོང་དང་ད་དེ་ཡུཀ་རེན་གྱི་དམག་མི་ལ་ཨ་ནི་ད་ལྟ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ཌོ་ནེ་སི་ནང་ལ་ག་ད་རྒྱལ་ཁ་ཡང་ཐོབ་ཡོད་པའི་དེ་འདྲའི་ག་ད་ད་གནས་ཚུལ་ཞིག་ག་ད་ཅིག་ཐོན་གྱི་ཡོད་བ། ཨ་ནི་ད་དེ་གི་གཉེན་ག་ད་དེ་རྒྱལ་ཁ་ཐོབ་པའི་དེ་རིང་གནས་ཚུལ་དེ་ཡང་ད་ག་སེ་པའི་མིག་གིས་གསལ་བསྒྲགས་བྱས་པ་ཙམ་མ་ཡིན་པ་ཨ་ནི་དེ་རིང་བརྙན་ཐུང་ཡང་ཐོན་ཡོད་རེད་བ། ཨ་ནི་ད་བརྙན་ཐུང་ག་རེ་ཐོན་ལབ་ན་ཨ་ནི་ད་ང་ཚོ་ཡུཀ་རེན་ཤར་གྱི་ད་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་འདྲ་གི་གྲོང་གསེབ་གསུམ་ཙམ་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་མདང་དགོང་དུ་ཟ་ཡོད་རེད་བ། ཨ་ནི་ཟ་བ་ཙམ་མ་ཟད་ཨ་ནི་དེ་གི་གྲོང་གསེབ་དེ་ཚོ་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ཁྱེར་ནས་ད་ཡུཀ་རེན་གྱི་རྒྱལ་དར་དུ་བཙུགས་ཡོད་དེ་འདྲ་ག་ད་བརྙན་ཐུང་ཞིག་ད་ག་ད་མདང་དགོང་དང་དེ་རིང་ནང་ལ་ཅིག་མཐོང་ཡས་ཡོད་རེད་བ། ཨ་ནི་དེ་ཙམ་མ་ཟད་ད་ལྟ་ཡུཀ་རེན་གྱི་མདང་དགོང་དུ་དེ་ག་ས་བདེ་སྲུང་ལས་ཁུངས་ངོས་ནས་དེ་འདྲ་གི་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན་ཨ་ནི་ད་ལྟ་མདང་དགོང་དང་ཡུཀ་རེན་གྱི་དམག་མི་ངོས་ནས་ས་ཁུལ་ཌོ་ནེ་སི་ནང་ལ་གྲོང་གསེབ་གསུམ་ཟ་ཚར་བ་མ་ཟད་ཨ་ནི་གྲོང་གསེབ་བཞི་བ་དེ་ད་ལྟའི་ཆ་ལ་ག་ད་ཟ་དང་ཟ་བཞིན་པའི་སྒང་ཡིན་ན་དེ་འདྲའི་ག་ད་བས་ཁོང་ཚོ་ཡི་གསལ་བསྒྲགས་སོགས་ལ་ཅིག་བྱེད་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ལ་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན་ཨ་ནི་ད་ད་ལན་ད་ལྟ་ཡུཀ་རེན་གྱི་ངོས་ནས་ཕར་ད་ལྟ་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཡས་དེ་འགོ་བཙུགས་པའི་ད་གང་ལྟར་ཉི་མ་དང་པོ་གཉིས་པ་ཁོ་རང་ནང་ལ་གང་ལྟར་ཡུཀ་རེན་དམག་མི་ལ་དེ་རིགས་ཀྱི་རྒྱལ་ཁ་ཐོབ་ཡོད་པའི་དེ་འདྲའི་གང་ལྟར་ད་གནས་ཚུལ་ཞིག་ད་ལྟའི་ཆ་ལ་ཅིག་ཐོན་བསྡད་ཡོད་རེད་བ། འོ་ད་དེ་གི་ཡང་ཏིས་ག་ལ་ང་ཚོ་དེ་འདྲའི་ཡུཀ་རེན་གྱི་དམག་མི་ལ་སེམས་ཤུགས་སྤར་ཡས་ཡིན་ནའང་རེད། ཡང་མ་དེ་ཡུཀ་རེན་གཞུང་ཡང་མ་དེ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་དེ་འདྲའི་ད་ང་ཚོ་རྒྱལ་ཁབ་དེ་ཚོ་ལ་གང་ལྟར་ཏིས་ད་སེམས་ཤུགས་སྤར་ཡས་རབ་ཅིག་ཆགས་བསྡད་འདུག་བ། ད་དེ་ག་ད་དང་པོ་དེ་ལ་འཆར་གཞི་བཏིང་ཡ་ཡང་མ་ན་རེ་བ་རྒྱབ་པ་ནང་ལྟར་ཡང་མ་ན་གྲ་སྒྲིག་བྱས་པ་ནང་ལྟར་ཁོའི་ལམ་སང་རྒྱལ་ཁ་སོགས་ཐོབ་ཡོད་སྐབས་སུ་ཨ་ནི་ཡང་དེ་ཏིས་གང་ལྟར་འགྱུར་བ་དང་མ་སོང་ན་གལ་ཆེ་བོ་རེད་བ། ཡང་མ་ན་ག་ད་ཏིས་ད་ལྟ་རང་གི་དུས་ཚོད་ལ་དེ་ཏིས་གང་ལྟར་ད་གནད་འགག་ཆེ་བོ་ཞིག་གང་ལྟར་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེ་འདྲ་དེ་ག་ས་ད་མདང་དགོང་དང་ད་དེ་ག་ས་ད་ཕྱི་ཟླ་དེ་འདྲ་ད་ལྟ་དྲུག་པ་གི་ཚེས་དེ་འདྲ་11་དེ་ཚོ་ནང་ལ་ཨ་ནི་ད་གང་ལྟར་ཡུཀ་རེན་གྱི་དམག་མི་ལ་དེ་འདྲའི་གང་ལྟར་ད་ཕའི་རྒྱལ་ཁ་སོགས་ལ་ཐོབ་པའི་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་དེ་ག་ས་ད་ལྟ་མདང་དགོང་དང་ད་དེ་ག་ས་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ཌོ་ནེ་སི་ནང་ལ་དེ་འདྲ་ཡུཀ་རེན་དམག་མི་རྒྱལ་ཁ་ཐོབ་པའི་དེ་གི་སྒང་ལ་ཨ་ནི་ཡང་ད་ལྟའི་ཆ་ད་ལྟ་ར་ཤི་ཡའི་གཞུང་གི་ངོས་ནས་དམིགས་བསལ་གྱི་ཡང་དེ་འདྲ་གི་ལན་གྱི་བཟོ་འདྲ་ཡང་དེ་འདྲ་དམིགས་བསལ་གྱི་འགྲེལ་བཤད་བཟོ་འདྲ་ཅིག་གི་རྒྱབ་མི་འདུག་བ། ད་སྤྱིར་བཏང་དེ་ད་ནམ་རྒྱུན་ནས་ད་ལྟ་ར་ཤི་ཡའི་ངོས་ནས་ལམ་སང་དེ་ག་ལན་བཟོ་འདྲ་རྒྱག་གི་ཡོད་རེད། དེ་དུས་སུ་ད་ཡང་རྫུན་མ་བཟོ་འདྲ་ཡིན་ན་རེད། ཡང་དུས་གང་ལྟར་དེ་ཤོར་ཡང་དང་དེ་འདྲ་གི་ལན་བཟོ་འདྲ་ཅིག་ནམ་རྒྱུན་རྒྱག་གི་ཡོད་རེད། དེ་ཡིན་ན་ད་ལན་དེ་ག་ལ་ད་ལྟ་བར་དུ་གང་ལྟར་ལན་བཟོ་འདྲ་ཅིག་གི་རྒྱབ་མི་འདུག་བ། ད་ཡིན་ན་ཕལ་ཆེར་རྗེས་ལ་ཁོང་ཚོ་ཅིག་རྒྱག་གི་རེད་བསམ་འདུག་བ། ཨ་ནི་དེའི་ལན་རྒྱག་ག་ཡི་ཚབ་ལ་ཨ་ནི་དེ་ད་མདང་དགོང་དུ་ཡང་གནས་ཚུལ་ཁ་ཤས་ནས་ག་རེ་ཐོན་འདུག་ལབ་ན་ཨ་ནི་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་འདྲ་གི་ར་ཤི་ཡའི་དམག་མི་ཁ་ཤས་ཤིག་གང་ལྟར་ཕར་ཚུར་ཕར་ཕྱིར་འཐེན་བྱས་འདུག་རེད་བ། ཨ་ནི་ད་དེ་ཡང་ཁོ་ཚོ་ཕྱིར་འཐེན་བྱེད་ཀྱི་གནད་འགག་དེ་ག་པར་ཐུག་ལབ་ན་ཨ་ནི་ད་དེ་ད་ལྟའི་ཆར་གང་ལྟར་ཡུཀ་རེན་གྱི་དམག་མི་གིས་ནས་འཆར་གཞི་ཞེ་དྲག་ཚ་བོ་ཡང་མིན་ན་གྲ་སྒྲིག་ཞེ་དྲག་ཚ་བོ་ཞེ་པོ་ཅིག་བྱས་ནས་ཡོང་སྐབས་སུ་ཨ་ནི་དེ་གི་ཤུགས་ལ་གང་ལྟར་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་ད་ལྟ་ར་ཤི་ཡའི་དམག་མི་དེ་མཐའ་སྐོར་ཡས་དེ་འདྲའི་ཉེན་ཁ་ཡོད་ལབ་རེད་བ། འོ་དེ་འདྲའི་གི་རྒྱུ་མཚན་ཅིག་ལ་གཞིགས་བྱས་ཨ་ནི་གང་ལྟར་ཏིག་ཕར་ཕྱིར་འཐེན་བྱས་བྱས་ལ་ཉེ་དེ་འདྲའི་གང་ལྟར་ད་ད་ལྟའི་ཆར་གནས་ཚུལ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་བ། ད་ཡིན་ན་འདི་ག་ཚོད་ཀྱི་བདེན་པ་ཡིན་ད་ཡང་མིན་འདི་ག་ཚོད་ཀྱི་ད་པའི་ གསལ་བོ་ག་ཚོད་ཡིན་མིན་ད་ད་ལྟའི་ཆ་ལ་དམིགས་བསལ་ཅིག་གས་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ད་དེ་ཚོ་སྐོར་ལ་ང་ཚོ་སང་ཉིན་གནངས་ཉིན་ཚོ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ག་ད་ད་ལྟའི་ཆ་ལ་ཡུཀ་རེན་ལ་ག་ད་རྒྱལ་ཁ་ཅིག་ཐོབ་བསྡད་ཡོད་རེད་བ། ཨ་ནི་ཡུཀ་རེན་ལ་རྒྱལ་ཁ་ཐོབ་པ་ཙམ་མ་ཟད་ཕར་ཕྱོགས་དེ་ལ་ད་ལྟ་ར་ཤི་ཡའི་ངོས་ནས་ཡང་དེ་ལ་གཞིགས་པའི་ཁོ་ཚོ་གི་ད་གསལ་བསྒྲགས་ཀྱི་བཟོ་འདྲ་ཡིན་ན་ཡང་ན་ཁོ་ཚོ་ཡང་འགྲེལ་བཤད་ལོགས་ཀ་ཞིག་རྒྱག་གི་རེད་བ། ད་དེ་ཁོ་ཚོ་གི་འགྲེལ་བཤད་ག་རེ་ལོགས་ཀ་ག་རེ་རྒྱག་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ག་ད་ཡུཀ་རེན་གྱི་དམག་མི་ངོས་ནས་ད་ག་ད་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཡས་བཟོ་འདྲ་ཡིན་ན་ཡང་མིན་ན་ད་ལྟ་ར་ཤི་ཡ་ལ་ག་ད་ཞེད་སྣང་ཚ་བོ་འཛིང་ཡས་དེ་འགོ་བཙུགས་ཚར་ཤག་ཟེར་བ། ནས་འགོ་བཙུགས་པ་ནང་ལྟར་ཁོ་ཚོ་ལ་རྒྱལ་ཁ་གལ་དགུ་ཐོབ་ཡོད་མ་རེད། ཨ་ནི་དེ་ཚོགས་པའི་ཚབ་ལ་ཨ་ནི་ད་ལྟའི་ཆ་ལ་ག་ད་ར་ཤི་ཡའི་དམག་མི་ངོས་ནས་ཕར་ཁོ་ཚོ་ལ་ཁས་ལེན་ཤུགས་ཆེ་བོ་ལོག་ཡས་ཡང་མིན་ན་ཕམ་ཁ་ཤུགས་ཆེ་བོ་ཞིག་སྤྲད་ཀྱི་ལབ་མཁན་དེ་འདྲས་གང་ལྟར་ཡང་གསལ་བསྒྲགས་ཀྱི་བཟོ་འདྲ་ཅིག་ད་ལྟ་ཡང་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་བྱེད་ཡས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་ད་ང་ཚོ་གལ་ཆེ་ཤོས་དེ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་འོ་རེད། ཡང་མིན་ད་ལྟ་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ཡང་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་དེ་ཛ་དྲག་པོ་ཡང་མིན་ན་ཤུགས་ཆེ་བོ་ཞེ་པོ་འཛིང་ཡས་དེ་འདྲས་གང་ལྟར་ད་དེ་ཚེ་ཚོ་ལ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་ད་རུང་ད་ལྟ་ཁ་ཚ་ད་ལྟ་མདང་དགོང་དང་ད་དེ་གནས་ཚུལ་ཁ་ཤས་ནས་ག་རེ་བསྟན་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ག་ད་ཡུཀ་རེན་གྱི་དམག་མི་ཁྱེད་ལ་ཤུགས་ཆེ་བོ་འཛིང་ཡས་ནང་ལ་ཨ་ནི་མཚོན་ཆ་ཡང་ཞེད་སྣང་ཚ་བོ་དེར་ད་བེད་སྤྱོད་བྱས་ཡོང་གི་འདུག་ལབ་རེད་བ། ད་དེ་ཡང་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་དབྱིན་ཇིའི་ཁྱེད་ནས་ཕར་ད་ལྟ་ཡུཀ་རེན་ལ་བཏང་རྒྱུ་དེ་འདྲ་གི་ད་དུས་སུ་ཕར་ཐག་རིང་པོ་ལ་གཏོར་ཐུབ་མཁན་མཚོན་ཆ་དེ་འདྲ་ Storm Shadow Missile ལབ་མཁན་དེ་འདྲ་གི་མཚོན་ཆ་ཅིག་བ། འོ་དེ་གི་མཚོན་ཆ་དང་ད་ལྟའི་ཆ་ལ་ཡུཀ་རེན་ཁྱེད་ནས་བེད་སྤྱོད་བྱས་རྗེས་ཨ་ར་ཤི་ཡའི་དམག་སྒར་དུ་གཏོར་བཞག་ལབ་མཁན་དེ་འདྲ་ག་ད་ད་ལྟའི་ཆ་ལ་གནས་ཚུལ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་ཁྱེད་ནས་ཕར་ད་ལྟ་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཡས་དེ་ཨ་ནི་འགོ་བཙུགས་པའི་བཟོ་འདྲ་བཙུགས་པའི་བཟོ་འདྲ་ཙམ་མ་ཟད་ད་ལྟ་ཛེ་ལན་སི་ཀི་ངོས་ནས་ད་བཙུགས་ཚར་ར་ཟེར་དེ་འདྲ་གི་གང་ལྟར་ཕར་གསལ་བསྒྲགས་བཟོ་འདྲ་ཅིག་བྱས་ཤག་རེད་བ། ད་ཡིན་ན་ངའི་གནས་ཚུལ་གྱི་འགོ་བཙུགས་ཡས་དང་མེད་ད་རུང་ཡང་ང་ཚོ་ད་རུང་ཡང་གསལ་བོ་ཡོད་མ་རེད། ད་དེ་གསལ་བོ་མེད་ག་ཅི་ལབ་ན། ངའི་གནས་ཚུལ་གྱི་ད་ལྟའི་ཆར་སྤྱིར་བཏང་ཤུགས་ཆེ་བོ་ཞིག་འཛིང་གི་ཡོད། ཡིན་ན་དེ་ལས་ཡང་ཞེད་སྣང་ཚ་ཞིག་ཡོང་སྲིད་རེད། ད་རྗེས་ལ་ད་ཡུཀ་རེན་གྱི་ནས་གྲ་སྒྲིག་ཞེ་པོ་བྱེད་ཡོད་རེད་བ། ཨ་ནི་དམིགས་སུ་བཀར་ཀྱང་དེ་འདྲས་ཀྱི་ད་འཆར་གཞི་ཞེད་སྣང་ཚ་བོ་ཡང་མ་དེ་འདྲས་ཀྱི་རྦད་དེ་གསང་བའི་ཐོག་ནས་རྦད་དེ་གྲ་སྒྲིག་ཞེ་པོ་བྱ་རྒྱུ་དེ་ལས་སླ་བོ་ནས་ད་ང་ཚོ་འགོ་བཙུགས་ཚར་རེད། དེ་འདྲས་ཀྱི་ཅིག་གསལ་བསྒྲགས་བྱེད་མ་རེད་བ། འོ་དེ་འདྲ་སོང་ད་ལྟ་ཛེ་ལན་སི་ཀི་ཡིན་ནས་མདང་དགོང་ཡང་ད་འགོ་བཙུགས་ཚར་རེད་མདོག་མདོག་ཡིན་ན་ཡང་འདི་འགོ་བཙུགས་དང་བཙུགས་བཞིན་མིན་ལབ་ནས་དེ་འདྲས་སྐད་ཆ་བཤད་དུས་ཀྱང་ཡང་རྒྱབ་ལྗོངས་ཀྱི་དེ་འདྲས་ཀྱི་འཆར་གཞི་ཞེད་སྣང་ཚ་བོ་ཡང་རྒྱབ་ལྗོངས་ཀྱི་ད་ང་ཚོ་སྐད་ཆ་སྡུག་ས་ནས་ཕྱོགས་ནས་གཡོ་ཇུས་ཞེད་སྣང་ཚ་བོ་དེ་ཡོད་སྲིད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་ཡང་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་ཡང་འགྱུར་བ་ཅིག་གལ་ཆེ་བོ་ཞིག་གང་ལྟར་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་ཀྱང་ད་གང་ལྟར་ང་ཚོ་ཁ་སང་ང་ཚོ་འདི་འགྱུར་བ་དེ་ཡང་ད་གལ་ཆེ་བོ་དེ་ད་ང་ཚོ་སང་ཉིན་ནང་ཞིག་ལྟ་ཡ་ཆགས་ཀྱི་ཡོད། ད་འདི་ག་རེ་ཟེར་ན་ད་ལྟའི་ཆར་ལ་ཡུཀ་རེན་དམག་མི་ངོས་ནས་གང་ལྟར་ད་ཤུགས་ཆེ་བོ་ཞིག་འཛིང་རྗེས་གང་ལྟར་ཁ་སང་དུ་ཕར་ར་ཤི་ཡ་ལ་ཤོར་རྒྱུ་གི་ས་ཆ་དེ་ཚུར་ལེན་ཡ་ཡིན་ན་རེད། ཡང་མིན་ར་ཤི་ཡ་དམག་མི་སྤེལ་ཡ་གི་ཐབས་ཤེས་ཤིག་ད་ལྟའི་ཆར་ད་བྱེད་དང་བྱེད་བཞིན་པའི་སྒང་རེད་བ། ཨ་ནི་དེ་ད་ལྟ་ཡུཀ་རེན་གྱི་བྱས་པ་ནང་ལྟར་གྱི་ཨ་ནི་ར་ཤི་ཡའི་ངོས་ནས་དེ་འདྲ་གི་ལས་སླ་བོ་དེ་ས་ཆ་དེ་བློས་གཏོང་བྱས་དང་ཨ་ནི་ཕར་ཕྱིར་འཐེན་བྱས་ར་ཤི་ཡ་ལོག་འགྲོ་ཡི་མ་རེད་བ། དེ་འདྲ་ལས་སླ་བོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་ཕེབས་ན་ཕྱོགས་གཉིས་ཆར་གྱི་གང་ལྟར་ཕྱིར་འཐེན་བྱེད་ཀྱི་རྣམ་འགྱུར་བསྟན་གྱི་ཡོད་མ་རེད། དེ་ལས་ལྡོག་སྟེ་ད་རུང་མུ་མཐུད་འཛིང་གི་ཡིན་ལབ་ནས་དེ་འདྲའི་གང་ལྟར་ཕེབས་ག་ལ་རྣམ་འགྱུར་བཟོ་འདྲ་བསྟན་ཡོད་རེད་བ། འོ་ཨ་ནི་དེ་ལས་ཡང་གལ་ཆེ་དེ་ཨ་ནི་གང་ལྟར་མཐའ་མའི་གི་རྒྱལ་ཁ་ཡིན་ན་རེད། ཡང་མཐའ་མའི་གི་གང་ལྟར་ཐག་གཅོད་དེ་དམག་ས་རང་གི་ནང་ལ་བྱེད་ཀྱི་ཡིན་ལབ་ནས་དེ་འདྲའི་གང་ལྟར་ད་ལྟའི་ཆར་ལ་ད་ཕེབས་རྣམ་འགྱུར་བཟོ་འདྲ་བསྟན་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མཐའ་མའི་གི་རྒྱལ་ཁ་དང་ད་གང་ལྟར་མཐའ་མའི་གི་ཐག་གཅོད་དེ་དམག་ས་བྱེད་ཀྱི་དུས་ཚོད་དེ་ད་ད་ལྟ་གི་ད་དུས་ཚོད་ལ་ཅིག་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གལ་ཆེ་བོ་དེ་ད་ལྟ་ཡོང་བཞིན་པའི་བདུན་ཕྲག་ཚོ་ནང་ལ་ཡང་མིན་ན་ཡོང་བཞིན་པའི་ད་ང་ཚོ་ཟླ་བ་ཚོ་ནང་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨ་ནི་ད་དེ་མཉམ་དུ་རུང་ད་དུང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་དེ་ད་ཁ་ཚ་སྤྱི་བཏང་ད་མདང་དགོང་དང་ཕེབས་ད་ལྟ་ར་ཤི་ཡ་དང་ཡུཀ་རེན་བར་ལ་ཤུགས་ཆེ་བོ་ཞིག་ག་ད་འཛིང་དང་འཛིང་བཞིན་པའི་སྐབས་རེད་བ། ད་ཡིན་ན་ག་ད་དེ་འདྲའི་གི་འཛིང་བཞིན་པའི་སྐབས་སུ་ཡིན་ན་ཡང་ཕན་ཚུན་དུ་མདང་དགོང་དང་ཡང་ཕན་ཚུན་གཉིས་བར་ཡང་དེ་འདྲའི་གི་གྲོས་མོལ་བཟོ་དང་ཡང་དེ་འདྲའི་སྐད་ཆ་བཟོ་འདྲ་བཤད་རྗེས་ཨ་ནི་ཡང་གང་ལྟར་ད་དམག་གི་ནང་ལ་ཟིན་རྒྱུ་དེ་འདྲའི་ད་དམག་མི་བཙོན་པ་ཚོ་ཡང་ཕན་ཚུན་བར་ལ་དེ་འདྲའི་གི་ད་བརྗེ་ལེན་བྱས་བཟོ་འདྲ་ཡང་དེ་འདྲའི་གང་ལྟར་ཕར་ཚུར་ཏིག་ག་ལ་ང་ཚོ་ཕར་ཚུར་གང་ལྟར་ད་ཅིག་སྤྲད་རེས་འདྲ་བོ་ཅིག་བྱས་བྱས་རེད་བ། ད་དེ་ཡང་ད་ར་ཤི་ཡའི་དམག་མི་100་ཙམ་བཟོ་འདྲ་དང་ཡང་མིན་ན་ཡུཀ་རེན་གྱི་དམག་མི་100་ཙམ་བཟོ་འདྲ་དེ་འདྲ་ཕར་ཚུར་གང་ལྟར་བརྗེ་ལེན་གྱི་ཡང་གནས་སྟངས་ཤིག་མདང་དགོང་འདྲ་བོ་ཅིག་བྱུང་བྱས་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ཕེབས་ད་ལྟ་ང་ཚོ་དམག་ས་རང་དང་འབྲེལ་བ་གི་སྐོར་ལ་ད་དེ་འདྲའི་གི་གནས་ཚུལ་ཅིག་ཡོང་བསྡད་འདུག་ཨ་ནི་དམིགས་སུ་བཀར་གྱི་ད་ལྟ་གལ་ཆེ་ཤོས་ད་ལྟ་ངས་ལ་བཤད་པ་ནང་ལྟར་གྱི་ཡུཀ་རེན་གྱི་རྦད་དེ་འཛིང་ཡས་དེ་འགོ་བཙུགས་པ་དང་ལམ་སང་དེ་འདྲའི་རྒྱལ་ཁ་ཐོབ་ཡས་དང་དེ་འདྲའི་ཅིག་ཡང་པའི་གནས་སྟངས་ཅིག་ཡོང་སྐབས་སུ་ཡང་དེ་དེ་འགྱུར་བ་གལ་ཆེ་ཡང་མིན་ན་དེའི་ཤུགས་ལ་རྦད་དེ་ཡུཀ་རེན་གྱི་ཞེ་པོ་གྲ་སྒྲིག་ཡང་མིན་ན་ཡུཀ་རེན་གྱི་འཆར་གཞི་ཞེ་པོ་བཏིང་ཡས་ཡང་མིན་ན་ཡུཀ་རེན་གྱི་ད་དམག་མི་དེ་ཚོ་གི་འཛིང་ཡས་དང་ཡང་མིན་ན་ཁོང་ཚོ་གི་རྦད་ད་གང་ལྟར་བྱེད་སྟངས་དེ་ཞེད་སྣང་ཚ་བོ་ཞེ་པོ་དེ་ཨ་ནི་ག་ལ་གང་འཚམ་གསལ་བོ་བཟོ་འདྲ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་དེ་རིང་ད་ལྟ་ང་ཚོ་དམག་ས་རང་དང་འབྲེལ་བ་གི་སྐོར་ལ་དེ་འདྲ་འདྲ་བོ་ཞིག་བྱས། ཨ་ནི་དམིགས་སུ་བཀར་ཀྱང་ད་རུང་ད་ལྟ་ང་ཚོ་དམག་ས་དང་འབྲེལ་བའི་གནས་ཚུལ་ད་སང་ཉིན་གནངས་ཉིན་ཡང་མིན་ད་གང་ལྟར་དེ་རིང་དུ་ད་རྦད་དེ་ཆད་མེད་ཀྱི་སླེབས་བསྡད་རེད་བ། འོ་དེ་འདྲ་སོང་ད་དེ་གང་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་ད་བཟོ་ཡིན་བཟོ་ཡིན་ཅིག་བྱས་བཟོ་ཡིན་བཟོ་ཡིན་ཅིག་བྱེད་ཀྱི་རེད་བ། དེ་བྱས་ད་དེ་ད་ལྟ་ང་ཚོ་ག་རེ་ཟེར་ཡང་ད་ལྟ་དེ་ར་ཤི་ཡ་དང་ཡང་ཡུཀ་རེན་གྱི་དམག་དང་འབྲེལ་བ་གི་སྐོར་ལ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལས་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་ནང་ལ་ཡང་ཏིས་དེ་རིང་འགྱུར་བ་གལ་ཆེ་བོ་ལ་ཡང་ཏིས་ད་ང་ཚོ་བོད་ནང་ལ་ད་ཏིས་ཁ་ལོ་ད་གནད་འགག་གལ་ཆེ་བོ་ཞིག་ག་རེ་སླེབས་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ ར་ཤི་ཡའི་དེ་རིགས་ཀྱི་བདེ་སྲུང་ལས་ཁུངས་དང་ཨ་ནི་ད་དེ་རིགས་ང་ཚོ་ར་ཤི་ཡའི་དེ་རིགས་ཀྱི་ད་ང་ཚོ་ཁ་ལོ་ད་དམག་མི་ཚོགས་པ་ད་སྒེར་གྱི་དེ་རིགས་དམག་མི་ཚོགས་པ་བཟོ་འདྲ་དེ་ད་ང་ཚོ་ཝེག་ནེར་ཡོད་བ། འོ་ཁོ་གཉིས་བར་ལ་ད་གང་ལྟར་ག་རེ་ཟེར་ང་ཚོ་དེ་ད་ལས་ར་ཤི་ཡ་ཡུཀ་རེན་དམག་ནང་ལ་གང་ལྟར་ཁོ་གཉིས་ཞེ་པོ་འཁྲུག་ཡས་དེ་འདྲས་གང་ལྟར་ད་གནས་ཚུལ་མང་པོ་ཞེ་པོ་ཞིག་ཁ་སང་དུ་བ་ཅིག་སླེབས་སོང་ང་། འོ་དེ་སླེབས་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆར་ཡང་འགོ་ནས་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ལབ་དགོས་རེད། ཡང་ད་ལྟ་ར་ཤི་ཡའི་བདེ་སྲུང་ག་ལ་བཀའ་བློན་ད་ལྟ་སར་གེ་ཤིའུ་གུ་དང་ཨ་ནི་ད་ལྟ་ང་ཚོ་ཝེག་ནེར་ཚོགས་པ་གི་དེ་རིགས་འགོ་ཁྲིད་གལ་ཆེ་ད་ལྟ་ཡབ་གེ་པུར་ཀོ་ཤུན་ཡོད་བ། འོ་ཁོ་གཉིས་ཡང་ད་ལྟའི་ཆར་འགོ་ནས་འཁྲུག་ཡ་འགོ་བཙུགས་ཡོད་རེད་བ། ད་དེ་ཁོ་གཉིས་ཀྱི་འཁྲུག་སྟངས་དེ་ཡང་ད་རྡོག་རྡོག་ད་ལྟ་ཁ་སང་དུ་ངས་འགྲེལ་བཤད་མང་པོ་བརྒྱབ་པ་ནང་ལྟར་གྱི་ད་དབང་ཆ་ཁོ་རང་གི་ཆེད་དུ་འཁྲུག་ཡོད་ད་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད། ད་གང་ལྟར་རྐུབ་བཀྱག་ཁོ་རང་གི་ཆེད་དུ་རེད་བ། འོ་ད་དེ་ག་འདྲ་ལབ་ན་ཨ་ནི་ད་ལྟ་མདང་དགོང་ད་ལྟ་དེ་ག་རེ་ཟེར་ད་ར་ཤི་ཡའི་དེ་རིགས་ཀྱི་བདེ་སྲུང་བཀའ་བློན་ལབ་ཡམ་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ཀྱི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན་ཨ་ནི་ད་དེ་ད་ལྟ་ང་ཚོ་ར་ཤི་ཡའི་ནང་ལ་ཡོད་རྒྱུ་ད་ལྟ་ར་ཤི་ཡའི་གཞུང་གི་དམག་མི་མ་ཡིན་པ་སྤྱིར་བཏང་གི་ད་ང་ཚོ་ག་ལ་གཞུང་འབྲེལ་མ་ཡིན་པའི་ད་དམག་མི་ཚོགས་པ་དེ་ཡ་རོ། ད་ད་དུང་དེ་ཚོ་ཐད་ཀར་ང་ཚོ་ཝེག་ནེར་དུ་ཆགས་བསྡད་ཡོད་རེད་བ། འོ་དེ་གི་དམག་མི་ཚོགས་པ་དེ་ད་གང་ལྟར་ཚུར་ར་ཤི་ཡའི་གཞུང་ལ་འཛུལ་དགོས་རེད་དོ། ཡང་མིན་ན་གང་ལྟར་ར་ཤི་ཡའི་གཞུང་གི་ད་གང་ལྟར་དེ་འདྲ་གི་འགྲོ་སྟངས་ལ་བརྟེན་བྱས་གང་ལྟར་ད་གང་ལྟར་ད་ང་ཚོ་ཁ་ལོ་ད་ར་ཤི་ཡའི་གཞུང་གི་དམག་མི་ནང་ད་བྱེད་དགོས་རེད་ལབ་མཁན་དེ་འདྲ་གང་ལྟར་ཕེ་ད་ང་ཚོ་ཡི་གསལ་བསྒྲགས་ཟེར་བ་ཅིག་བྱས་ཡོད་རེད་བ། ད་དེ་ལ་ད་དེ་གང་ལྟར་དེ་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཕར་གང་ལྟར་ཡིག་ཆ་ཟུར་བསྟན་བྱས་ཨ་ནི་དེ་ཡིག་ཆ་ནང་ལ་གང་ལྟར་ད་ཚང་མ་གི་མཚན་རྟགས་བརྒྱབ་བྱས་ད་གང་ལྟར་ཚང་མ་ར་ཤི་ཡའི་གང་ལྟར་གཞུང་གི་དམག་མི་ལ་འཛུལ་དགོས་རེད་ལབ་མཁན་དེ་འདྲའི་གང་ལྟར་ས་གསལ་བསྒྲགས་གལ་ཆེ་བོ་ཞིག་རེད་བ། འོ་ད་དེ་གི་བྱེད་སྟངས་རྡོག་རྡོག་ར་ཤི་ཡའི་ད་ལྟ་སར་གེ་ཤུ་བདེ་སྲུང་བཀའ་བློན་སར་གེ་ཤུ་གུ་ཡིས་རྡོག་རྡོག་ག་རེ་བྱས་ལབ་ན་ཨ་ནི་ཝེག་ནེར་ལབ་མཁན་དེ་ད་མེད་པ་བཟོ་གི་ཡོད་རེད་ད། ད་སྤྱིར་བཏང་དམིགས་སུ་བཀར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་ཝེག་ནེར་གྱི་ངོས་ནས་གང་ལྟར་ཕི་ནང་ལ་ད་གང་ལྟར་ཏིས་རྒྱ་གར་སོགས་ལ་སླེབས་ཡ་ཡིན་ན་རེད། ཡང་མིན་ན་ཁོ་ཚོ་གི་ནས་ཕི་ནང་ལ་ཏིས་གང་ལྟར་མིང་སོགས་ཅིག་ཟེར་ཡ་རོ། ད་ང་ཚོ་བོད་ཀྱི་སྐད་ཆ་ཐད་ཀར་བཤད་ན་ཁོ་ཚོ་གི་གཞས་དང་མ་སོང་ནས་ག་ལ་གང་འཚམ་ཅིག་འཁྲབ་ས་རོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཝེག་ནེར་ལ་གང་ལྟར་ར་ཤི་ཡའི་ནང་ལ་ཡང་མཐོང་སོང་ར་ཡིན་ན་རེད། ཡང་མིན་ད་ར་ཤི་ཡ་ཙམ་མ་ཡིན་པར་འཛམ་གླིང་རྒྱལ་སྤྱིའི་གི་ཝེག་ནེར་ལ་ལྟ་སྟངས་ལོགས་ཀ་ཞིག་སླེབས་བསྡད་ཀྱི་རེད་བ། ཨ་ནི་ཝེག་ནེར་ལ་ལྟ་སྟངས་ལོགས་ཀ་སླེབས་སྐབས་སུ་ཨ་ནི་དེ་ཐད་ཀར་གང་ལྟར་ཕེ་ད་ང་ཚོ་ཁེ་བཟང་དེ་སུ་ལ་རག་ཡོད་ཟེར་ན་ཨ་ནི་ཝེག་ནེར་གྱི་འགོ་ཁྲིད་ད་ལྟ་པུར་གོ་ཤོན་ལ་རག་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་སར་གེ་ཤུ་གུ་གི་ངོས་ནས་ཨ་ནི་དེ་མེད་པ་བཟོ་ཡ་ཐབས་ཤེས་བྱེད་ཡོད། རྡོག་རྡོག་བཤད་ན་ཨ་ནི་ཝེག་ནེར་གྱི་དམག་མི་ཚོགས་པ་ཚང་མ་དམག་མི་ཚང་མ་ར་ཤི་ཡའི་བདེ་སྲུང་འོག་ལ་འཛུལ་བ་ཡིན་ན་ཨ་ནི་ཝེག་ནེར་གྱི་འགོ་ཁྲིད་པུར་གོ་ཤོན་ལ་གས་ཕི་པུར་གོ་ཤོན་ལ་ལས་ཀ་མེད་པ། ད་རྡོག་རྡོག་བཤད་ན་པུར་གོ་ཤོན་གྱི་ད་ང་ཚོ་ག་ལོར་ད་ལས་ཀ་མེད་པ་ཟེར་རོ། ད་ཁོའི་རྐུབ་བཀྱག་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆར་སར་གེ་ཤུ་གུ་གིས་དེ་འདྲ་བྱེད་འདུག་ལབ་རེད་བ། ད་ན་དེའི་སྒང་ལ་ད་ལྟ་དེ་གི་ཝེག་ནེར་གྱི་འགོ་ཁྲིད་ཀྱིས་འདི་ཁས་ལེན་བྱེད་ཀྱི་མ་རེད། དེ་རྩ་བ་ནས་ཡོང་གི་མེད་ལབ་ཡོང་གི་མ་ལབ་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ག་རེ་ཟེར་ད་དེ་གང་ལྟར་དཔེ་དེ་ཁ་ལོ་ད་ང་ཚོ་ར་ཤི་ཡའི་དེ་རིགས་གཞུང་གི་དམག་མི་ལབ་དགོས་རེད། ཡང་དེ་སྟངས་འཛིན་བྱེད་མཁན་གྱི་གང་ལྟར་སར་གེ་ཤུ་གུ་དེ་ཚོ་དཔེ་དེ་ཞེ་པོ་ཞིག་གང་ལྟར་སྐྱོ་བོ་ཡོད་པའི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ཁོང་ཚོ་གི་ནས་འཆར་གཞི་བཏིང་མཁན་གྲ་སྒྲིག་བྱེད་ཚུལ་དཔེ་དེ་ཐབས་སྐྱོ་བོ་ཞེ་པོ་ཞིག་རེད་འདུག་དེ་འདྲའི་གང་ལྟར་སྐྱོན་བརྗོད་ཅིག་ད་ལྟ་ཡང་ཝེག་ནེར་འགོ་ཁྲིད་ཀྱིས་བྱས་ཤག་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་ད་ལྟ་ཝེག་ནེར་དང་ཨ་ནི་ཡང་ད་ལྟ་ར་ཤི་ཡའི་དེ་རིགས་ཀྱི་ད་བདེ་སྲུང་ལས་ཁུངས་ལ་ཅིག་འཁྲུག་ཡས་འགོ་བཙུགས་ཡོད་རེད་བ། ཨ་ནི་དེའི་འཁྲུག་པའི་དང་ད་རུང་ང་ངས་མ་ཏིག་གསལ་རུ་བཏང་ན་ཨ་ནི་དེ་འདྲ་གཅིག་པ་གཅིག་རྐྱང་དེ་ད་ད་ཁ་སང་དུ་ད་སུ་དན་ནང་ལ་དམག་ཤོར་སོང་བ། ད་ད་ངས་སུ་དན་གྱི་དེ་སྒང་ལ་ཁ་སང་གི་བརྙན་ཐུང་ཅིག་བཟོས་ཟིན་ཡིན་པ། ད་དེ་ད་ལྟ་ན་ད་ངས་ད་ལྟ་ཡུ་ཊུབ་ནང་ལ་ཡར་རེད་བ། འོ་དེ་གི་སུ་དན་གྱི་ནང་ལ་དེ་ད་དམག་ཤོར་བའི་དང་དེ་གི་རྙོག་དྲ་བྱུང་སྟངས་དེ་དང་ཨ་ནི་ད་ད་ལན་དེ་ད་ཝེག་ནེར་དང་དེ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་གཉིས་གཅིག་པ་གཅིག་རྐྱང་རོ་ཆགས་བསྡད་ཡོད་རེད་བ། ད་དེ་ག་ལ་ན་ཨ་ནི་དེ་ད་སུ་དན་ནང་ལ་རྡོག་རྡོག་དམག་ག་རེ་རྒྱག་ཡང་ན་སུ་དན་དང་ནང་འཁྲུག་ག་རེ་རྒྱག་ཟེར་ན་སུ་དན་ནང་ལ་དམག་མི་ཚོགས་པ་གཉིས་འཛིང་བསྡད་ཀྱི་ཡོད་ད། རེད་བ། ཨ་ནི་དེ་དམག་མི་ཚོགས་པ་གཉིས་དེ་ག་འདྲ་ལབ་ན་ད་དེ་ད་ལྟ་ར་ཤི་ཡའི་དམག་མི་ཚོགས་པ་ཝེག་ནེར་དང་གཞུང་གི་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད། ད་དེ་རྡོག་རྡོག་ག་རེ་ཟེར་ན་ཨ་ནི་སུ་དན་གྱི་ད་ལྟ་དམག་མི་གལ་ཆེ་ད་དེ་གཞུང་གི་དམག་མི་དེ་ཨ་ནི་དམག་དཔོན་གཅིག་གིས་ག་འདྲ་བཀའ་སྟངས་འཛིན་བྱེད་ཡོད་ད་གཞུང་གི་དམག་མི་རེད་བ། ཨ་ནི་ཕར་ཕྱོགས་དེ་ལ་ད་ལྟ་རེ་པིཌ་ཕོར་སི་ལབ་མཁན་དེ་འདྲ་གི་ཡང་དམག་མི་ཚོགས་པ་ཞིག་རེད་བ། འོ་དེའི་དམག་མི་ཚོགས་པ་དེ་ཡང་དེ་ལྟར་སུ་དན་ནང་ལ་ཡོད་རྒྱུ་དམག་དཔོན་གཞན་མ་དེ་ལྟར་ཧེ་མི་ཏི་ལབ་མཁན་ད་ག་ལ་ད་པའི་སྟངས་འཛིན་བྱེད་དེ་རེད་བ། འོ་དེ་འདྲ་གི་སྐབས་སུ་ཨ་ནི་ད་ལྟ་སུ་དན་གཞུང་གི་དམག་མི་སྟངས་འཛིན་བྱེད་མཁན་གྱི་དམག་དཔོན་དེ་ཨ་ནི་ཕར་ཕྱོགས་ཀྱི་དམག་མི་ཚོགས་པ་དེ་ལ་དགའ་གི་ཡོད་མ་རེད། ག་ལྟར་ཁོང་ཚོ་གི་དབང་ཆ་ཤུགས་ཆེ་བོ་ཟིན་པས་ཡང་མིན་ན་ཁོང་ཚོ་གི་ཕའི་རྐུབ་བཀྱག་དང་མ་གཏོགས་ཤུགས་ཆེ་བོ་ཟིན་སོང་ཙང་ཨ་ནི་ཁོ་དགའ་གི་ཡོད་མ་རེད་བ། འོ་དེ་འདྲ་གི་དུས་ཚོད་སྐབས་སུ་ཨ་ནི་ད་ལྟ་སུ་དན་དེ་ལྟ་གཞུང་གི་དམག་མི་སྟངས་འཛིན་བྱེད་མཁན་དམག་དཔོན་དེ་གིས་ད་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ཀྱི་ད་ལྟ་ད་བདེ་སྲུང་བཀའ་བློན་ད་སར་གེ་ཤོའི་གུ་གིས་བྱས་པ་ནང་ལྟར་གྱི་ད་གང་ལྟར་གཞུང་ག་ལ་ད་དམག་མི་སྤྱི་བཏང་གཞུང་འོག་ལ་མེད་རྒྱུ་ཚང་མ་གཞུང་ལ་འཛུལ་དགོས་རེད་ལབ་མཁན་དེ་འདྲ་གི་ཕའི་ད་འཆར་གཞི་བཟོ་བ་ཞིག་བཏིང་ཡ། ད་དུང་ད་དཔེ་དོན་ད་ལྟ་དེ་ག་རེ་ཟ་སུ་དན་གྱི་ད་ལྟ་གཞུང་གི་དམག་མི་སྟངས་འཛིན་བྱེད་མཁན་གྱི་དམག་དཔོན་དེ་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་དེ་ག་རེ་ཟ་ང་ཚོ་དེ་རྒྱལ་ཁབ་ཕྱི་ནང་ལ་དམག་མི་གཉིས་ཡོང་ཆོག་གི་མ་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཟ་ང་ཚོ་དེ་གང་ལྟར་སུ་དན་ནང་ལ་ཡོད་རྒྱུ་དམག་མི་གཞན་མ་ཚང་མ་འཛུལ་དགོས་ལབ་མཁན་དེ་འདྲའི་གང་ལྟར་ཕའི་ད་ཁྱབ་བསྒྲགས་བཟོ་བ་ཞིག་ཁོ་རང་གིས་བྱས་རེད་བ། འོ་དེ་བྱས་པ་ལ་བརྟེན་ཙང་མཐའ་མ་དེ་ལ་སུ་དན་གྱི་དེ་ད་ང་ཚོ་ག་རེ་ཟ་དེ་གཞུང་གི་དམག་མི་སྟངས་འཛིན་བྱེད་མཁན་གྱི་དམག་དཔོན་དེ་དང་ཨ་ནི་ཕར་ཕྱོགས་ཀྱི་དམག་མི་ཚོགས་པ་གཉིས་ལ་ད་འདི་ཤོར་ག་ས་ང་ཚོ་དེ་ད་དམག་ཤོར་སུ་དན་ནང་བ། འོ་དེ་གཅིག་པ་གཅིག་རྐྱང་ད་ད་ལྟའི་ཆར་ད་ད་ང་ཚོ་ག་རེ་ཟ་དེ་ད་སུ་དན་གྱི་ནང་ལ་རྙོག་དྲ་དེ་བྱུང་བ་ནང་ལྟར་ག་ནི་ད་ད་ར་ཤི་ཡའི་ནང་ལ་ད་དེ་རྙོག་དྲ་དེ་ཡོང་བའི་དེ་འདྲ་གི་ད་ག་ད་ཉེན་ཁ་ཞིག་ཕེ་ནས་ཡར་ ད་དེ་ཉེན་ཁ་ག་འདྲ་ཡིན་ལབ་ན་ཨ་ནི་ད་ལྟའི་ཆ་ལ་ག་འདྲ་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ད་ག་འདྲ་ཝེག་ནེར་གྱི་ཚོགས་པ་དེ་མེད་པ་བཟོས་བྱས་ཨ་ནི་ད་ག་འདྲ་ར་ཤི་ཡའི་གཞུང་གི་འོག་ལ་བཅུག་པའི་ཐབས་ཤེས་བྱེད་ཡོད་རེད་བ། ད་ཡིན་ན་དེ་ད་ལྟ་ང་ཚོ་ཝེག་ནེར་གྱི་ཚོགས་པ་གི་ད་འགོ་ཁྲིད་ད་ལྟ་པྲི་གོ་ཤོན་གྱིས་ཁས་ལེན་བྱེད་ཀྱི་ཡོད་རེད་བ། འོ་དེ་འདྲའི་གི་དཀྱིལ་མ་གཅིག་ནི་ཨ་ནི་ཡང་ཁོ་གཉིས་བར་ལ་དེ་འདྲའི་འཁྲུག་པའི་བཟོ་འདྲ་ཡིན་ན་ཡང་ཁོ་གཉིས་བར་ལ་དེ་འདྲའི་གི་གང་ལྟར་ད་འདི་ག་རེ་ཟ། སུའུ་ཏན་གྱི་ནང་ལ་དེ་རིགས་ཀྱི་དམག་དཔོན་གཉིས་བར་ལ་རྙོག་དྲ་བྱུང་ནས་མཐའ་མ་དེར་འཛིང་རེད་བ། འོ་དེ་འདྲ་བོ་ཞིག་ཡང་ཡོང་ཡས་དེ་རིགས་ག་ད་ཉེན་ཁ་ཞིག་ཡོད་རེད་བ། ད་ཡིན་ན་དེ་ཡོང་གི་ཡོད་དང་མེད་དུ་ད་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཞིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་ཕེ་དེ་ད་ཡང་དེ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་དང་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ར་ཤི་ཡའི་དམག་མི་ཚོགས་པ་གཞན་ན་ཚོ་དེ་ཝེག་ནེར་གཉིས་བར་ལ་ཡང་དེ་འདྲའི་གང་ལྟར་རྙོག་དྲ་ཡོང་ཡ་འདྲ་བོ་ཞིག་ཆགས་བསྡད་འདུག་བ། དེ་ཤར་ནས་ཡང་དེ་མཉམ་དེ་ད་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡའི་ནང་ནས་ཡང་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ཡང་ང་ཚོ་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་དེང་སང་ཉེ་ཆར་ལ་དེ་ད་ང་ཚོ་ག་རེ་ཟེར་ན་དེ་དེ་འདྲའི་ད་ཡུཀ་རེན་གྱི་དེ་རིགས་ཀྱི་འབྲེལ་མི་འདུག་ཡང་མ་དེ་རིགས་ད་ཡིན་ཡང་དེ་ཡུཀ་རེན་གྱི་ཆུ་མཛོད་ཆགས་དེ་རེད་བ། ད་ཡིན་ན་དེ་གང་ལྟར་ར་ཤི་ཡའི་དམག་མི་ལག་པ་ལ་ད་ཁ་སང་དུ་ཟིན་དེ་རེད་བ། འོ་དེ་འདྲའི་གི་ཆུ་མཛོད་ཅིག་ལ་དེ་ད་ཁ་སང་དུ་གཏོར་སྐྱོན་ཞེ་པོ་བཏང་བྱས་ཨ་ནི་དེ་མཐའ་མ་དེ་ལ་གང་ལྟར་དེ་གི་གཏོར་སྐྱོན་དེ་ལ་བརྟེན་བྱས་ཨ་ནི་དེ་གི་དེ་ད་ཆུ་མཛོད་དེ་དང་འགྲམ་ལ་ཡོད་རྒྱུ་དེ་ས་ཁུལ་མང་པོ་ཞེ་པོ་ཞིག་ལ་གང་ལྟར་དེ་འདྲའི་ང་ཚོ་ག་རེ་ཟེར་དེ། ཆུ་ལོག་གི་དེ་རིགས་དཀའ་ངལ་ཞེ་པོ་ཞིག་གང་ལྟར་ཅིག་བྱུང་སོང་ང་། འོ་དེ་བྱུང་བ་ནང་ལྟར་གྱི་ཡང་དེ་ལྟར་མདང་དགོང་དུ་ད་ལྟ་ར་ཤི་ཡའི་ངོས་ནས་འགོ་ནས་དེ་གི་ཆུ་ལོག་ཡོང་ས་གི་དེ་འདྲ་གི་ས་ཆ་ཅིག་ལ་ཁོང་ཚོ་གི་ག་རེ་ཟེར་དེ་འདྲ་གི་ད་ང་ཚོ་གི་མི་མེད་གནམ་གྲུ་ལ་ཡང་དེ་འདྲ་གི་གང་ལྟར་ད་མེ་ཤུགས་འཕུར་མདའ་རུ་སི་ཕི་ན་ཤི་བྱས་ཨ་ནི་ཡང་དེ་འདྲ་གི་མི་གསུམ་ཙམ་གྲོངས་འགྲོ་ཨ་ནི་མི་10་ཙམ་ལ་དེ་འདྲ་གང་ལྟར་རྨས་སྐྱོན་ཕོག་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ད་ལྟ་ར་ཤི་ཡའི་ངོས་ནས་དེ་ད་ལྟ་མཚོན་ཆ་དེ་ག་པར་འཁྱེར་ལབ་ན་ཨ་ནི་ད་དེ་ད་ལྟ་ཆུ་ལོག་ཡོང་ས་གི་དེ་འདྲ་གི་ད་ང་ཚོ་དེ་གི་ས་ཆ་ནང་ལ་ཡོད་དུས་དེ་འདྲ་གི་གྲུ་གཟིངས་འདྲ་བོ་ཅིག་ལ་གང་ལྟར་འཁྱེར་ཟེར་བ། ཨ་ནི་དེ་གི་གྲུ་གཟིངས་དེ་ད་ལྟའི་ཆར་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ད་ཁེར་སོན་ནང་ལ་ཡོད་རྒྱུ་ད་ལྟ་ཡུཀ་རེན་གྱི་དེ་རིགས་ད་ང་ཚོ་དཔོན་རིགས་དེ་ཚོ་འགྲེལ་བཤད་ག་བརྒྱབ་ན་ཨ་ནི་དེ་གི་གྲུ་གཟིངས་དེ་གང་ལྟར་ད་མི་མང་སྐྱབས་མཁན་ཡང་མིན་ཆུ་ལོག་ནང་ལ་དཀའ་ངལ་འཕྲད་མཁན་གྱི་མི་མང་དུ་སྐྱབས་ས་གི་དེ་འདྲའི་གྲུ་གཟིངས་འདྲ་བོ་རེད་དོ་དེ་འདྲའི་སྐད་ཆ་བཤད་འདུག་བ། འོ་དེ་འདྲའི་གི་གྲུ་གཟིངས་ཅིག་ལ་ཡང་མདང་དགོང་ད་གཏོར་སྐྱོན་ཕོག་བྱས་ཨ་ནི་དེ་འདྲའི་གི་ད་མི་གསུམ་ཙམ་ལ་གྲོངས་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་ད་རུང་ད་ལྟ་དེ་ག་རེ་ཟེར་ན་ད་ལྟ་མདང་དགོང་ད་ཡང་ཡུཀ་རེན་གྱི་ནས་ཡང་དེ་གསལ་བསྒྲགས་གལ་ཆེ་བོ་ག་རེ་བྱས་ན་ཨ་ནི་ད་ལྟའི་ཆ་ལ་ཡང་ད་ལྟ་ར་ཤི་ཡའི་ངོས་ནས་འགོ་ནས་ཡུཀ་རེན་གྱི་དེ་རིགས་ཀྱི་ཌེམ་ཞིག་གཏོར་བཞག་ལབ་ཀྱི་ཡོད་རེད་བ། ད་ད་ལྟ་གཅིག་དེང་སང་ཉེ་ཆར་ལ་གཏོར་སོང་ང་། ཨ་ནི་དེ་གི་རྗེས་ལ་ཡང་མདང་དགོང་དུ་རང་ད་ལྟ་སྤྱི་ཟླ་16་པ་ཡི་ཚེས་11་ཙམ་ལ་ཡང་དེ་རིགས་ཀྱི་ཌེམ་ཞིག་གཏོར་བཞག་ཟེར་དེ་འདྲའི་གསལ་བསྒྲགས་ཅིག་བྱས་འདུག་བ། ད་ནས་དེ་གི་ཌེམ་དེ་ད་ལྟ་ཡུཀ་རེན་གྱི་གཏོར་བཞག་གསལ་བསྒྲགས་བྱས་ནས་ཕལ་ཆེར་ད་ལྟ་ར་ཤི་ཡའི་ངོས་ནས་གཏོར་ཡོད་པའི་བཟོ་འདྲ་ཡང་མ་དེ་གནས་ཚུལ་རྫུན་མ་རེད་ལབ་ནས་དེ་ག་ལ་དམིགས་བསལ་ཅིག་གི་གསལ་བསྒྲགས་ཟེར་བྱས་མི་འདུག་བ། འོ་དེ་འདྲ་སོང་ད་དེ་ཚོ་སྐོར་ལ་ང་ཚོ་སང་ཉིན་གནངས་ཉིན་དུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་སྐོར་ལ་ད་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་ཙང་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་སོགས་ཡིན་དེ་རིང་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་ཡིན་སོགས་ཡིན་ཚང་མས་གཟིགས་རོགས་ཞེས་ལབ་བ། དེ་ཙང་ནི་ང་མཐའ་མ་དེ་ལ་ད་མཚམས་མ་བཞག་གི་ང་ད་ཡང་འདི་ལ་སྐད་ཆ་ཞིག་གསལ་བོ་ག་རེ་ལབ་འདུག་ལབ་ན་ཨ་ནི་ད་དེ་ཙང་ད་ད་ལྟ་སྤྱིར་བཏང་ད་ངས་བརྙན་ཐུང་མང་ཆེ་བ་ལ་ཡང་གླེང་རོགས་ད་དེ་ག་ལབ་ན། ཨ་ནི་ད་ད་ལྟ་ད་རུང་ཡིན་ན་ད་ངའི་ངོ་དེབ་རྙིང་པ་དེའི་ནང་ལ་ང་ལ་མི་མང་པོ་ཞེ་པོ་ཅིག་ང་ལ་དེ་གྲོགས་པོ་སྒྲིག་གི་དེ་བཏང་ཡོད་ང་ཚོ་ཨི་ཇི་གི་ད་མ་སོང་ན་ཕི་རེན་ཌི་རི་ཀུ་ཨེ་སི་ཊི་ལབ་བ་དེ་ཞེ་པོ་ཅིག་བཏང་ཡོད་འདུག་བ། ད་ནི་ངས་ད་ལྟ་ལམ་སང་དེ་ཁས་ལེན་བྱེད་ཐུབ་མི་འདུག་ང་ད་ལྟ་ངོ་དེབ་རྙིང་པ་འདི་ལ་ཁོ་ང་མི་5000་ཆགས་ཚར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡག་ཤོས་བྱུང་ན་ད་ལྟ་ད་ངའི་ངོ་དེབ་གསར་བ་དེ་ནང་ལ་ཡར་འཛུལ་ཐུབ་ན་དཔེ་ཡག་པོ་འདུག་ད་དེ་ད་ལྟ་ངའི་ངོ་དེབ་གསར་བ་འདི་ལ་མིང་ག་རེ་བྲིས་ལབ་ན། ཡང་མིན་ན་བྱང་བསྟན་འཛིན་དབང་ཕྱུག་ཡང་མིན་ན་རྒྱལ་སྤྱིའི་ཆབ་སྲིད་དཔྱད་བརྗོད་པ་ལབ་མཁན་དེ་འདྲའི་གི་མིང་ཅིག་བྲིས་རེད་བ། འོ་དེ་ལེན་བྱས་ནི་ཕར་འགྲོ་བ་ན་ཏག་ཏག་སོ་སོ་དེ་ངོ་དེབ་ནང་ལ་འཛུལ་ཐུབ་རེད་བ། འོ་དེའི་ནང་ལ་འཛུལ་ཐུབ་བ་ན་ངས་ད་ལྟ་གང་ལྟར་བརྙན་ཐུང་ག་རེ་ཞིག་བཟོས་བ་ན་དེ་བརྙན་ཐུང་ད་ལྟ་ངོ་དེབ་གཉིས་ཆ་ལ་སླེབས་ཀྱི་ཡ་ད་དེ་སེམས་ཁྲལ་ཁོ་རང་ཡང་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་ཅིག་བྱེད་ཐུབ་ན་ཡག་པོ་ཞིག་འདུག་རེད་བ། ཨ་ནི་ད་དེ་ལས་ཡག་ག་དེ་ད་དེ་ག་རེ་ཟ་ངས་ད་ལྟ་ཡུ་ཊུབ་ནང་ལ་ད་ཚོགས་ཞུགས་བྱས་རེད་བ། ད་དེ་ཚོགས་ཞུགས་བྱས་དང་ད་དཔེ་དེ་ལས་སླ་བོ་ཞེ་པོ་ཞིག་ད་ཅི་ད་ཉ་ལ་ཨིན་ཇི་མ་ཤེས་མཁན་སོང་ཙང་ཡང་དེ་འདྲ་དཀའ་ངལ་ཡོད་ན་ཁོ་མི་གཞན་པ་ལ་སྐད་ཆ་དྲིས་ན་ཁོ་སྐར་མ་གཅིག་གཉིས་ལས་ཀ་རེད་བ། ད་འདི་ག་ལབ་ན་ངས་ད་ལྟ་ཡུ་ཊུབ་ནང་ལ་ཡར་ཚོགས་ཞུགས་བྱས་ཙང་ནི་ཕེ་ནང་ལ་ད་ང་ཚོ་ཨིན་ཇི་ཐོག་ནས་བཤད་ན་སབ་སི་ཀ་རེབ་ལབ་དགོས་རེད་བ། ད་ང་ཚོ་སབ་སི་ཀ་རེབ་བྱེད་ས་ཅིག་ཡོད་རེད། ཡང་མིན་ན་ད་ཚོགས་ཞུགས་ད་བོད་སྐད་བསྒྱུར་ན་ཚོགས་ཞུགས་ལབ་རེད་བ། འོ་དེ་ཞིག་སླེབས་རེད་བ། ཨ་ནི་དེ་སླེབས་རེས་ཀྱི་ཕར་ཕྱོགས་སའིཌ་དེ་ཕྱོགས་དེ་ལ་ཡང་དེ་འདྲ་གི་དྲིལ་བུ་སོགས་སླེབས་ཡོད་རེད་བ། འོ་དེ་དྲིལ་བུ་དེ་སླེབས་རེད་ན་ཨ་ནི་ད་ངས་ག་ད་བརྙན་ཐུང་ཡུ་ཊུབ་ལ་བརྙན་ཐུང་ག་རེ་བླུགས་བ་ན་ད་འདི་ཁྱེད་རང་གི་ཁ་པར་ནང་ལ་ཉི་མ་རྟག་པར་སླེབས། ད་དཔེར་ན་ངས་ཉི་མ་གཅིག་ནང་བི་ཌི་ཡོ་ཉི་མ་གཅིག་ནང་བརྙན་ཐུང་པ་དེ་བརྒྱད་དགུ་ཅིག་བླུགས་བ་ན་ག་ད་འདི་ཏག་ཏག་སླེབས་དེ་རེད་བ། འོ་དེ་འདྲ་སོང་དེ་འདྲ་ཅིག་བྱེད་ཐུབ་བ་ན་རྒྱ་ཆེ་ཅན་ང་ཚོ་ཕན་ཚུན་ཚང་མ་ལ་ཕན་ཐོགས་པའི་དེ་འདྲ་གི་ད་ལས་ཀ་ཅིག་རེད་བསམ་འདུག་བ། འོ་དེ་འདྲ་སོང་ད་ལྟ་དེ་འདྲ་ཅིག་བྱེད་ཐུབ་པའི་ངས་ཚང་མ་རེ་བ་བཟོ་རོགས་ཅིག་བརྒྱབ་བསྡད་ཡོད་བ། དེ་ཙང་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་ནང་ཚོ་ཡང་བརྙན་ཐུང་གང་ཡོང་མིན་ལ་གཟིགས། ཁ་ས་དེ་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ནས་བརྙན་ཐུང་ངས་བཟོ་དེ་ཨ་ནི་དེ་སྐབས་སུ་ཡང་ཚང་མ་དང་མཇལ་ཡོང་། ལགས་སོ་ཐུགས་རྗེ་ཆེ། ཡང་ང་ཚོ་སང་ཉིན་ནང་མཇལ་ཡོང་།